བློ་དགའ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ། ད་ལྟའི་གི་བར་དུ་ང་ཚོས་མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ག་འདྲས་ཕོག་སོང་། ཕོག་པ་ལ་བརྟེན་ནས་བྱུང་བ་ག་འདྲས་བྱུང་འདུག་ཁྱད་པར་དུ། མེ་མཆོད་ཀྱི་རྦ་རླབས་དེ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ག་འདྲས་ཕོག་སོང་། བཙན་བྱོལ་གྱི་སྤྱི་ཚོགས་ནང་ཕོག་ནས་བཙན་བྱོལ་གྱི་བོད་མི་དེ་ཚོས་དེ་ལ་ཡ་ལན་ག་འདྲས་གནང་སོང་ཟེར་དེ་ང་ཚོས་དམིགས་བཀར་བྱས་ནས་ལྟ་གི་ཡོད་རེད། ད་རེས་ང་ཚོ་དམིགས་བཀར་གྱི་ལྟ་ས་དེའི་ཐོག་ནང་ལོགས་ངས་བསམ་ཚུལ་བསྡུས་བསྡུས་ཅིག་རྣམ་པ་ཚོ་ནས་ཞུ་འདོད་བྱུང་། ད་ག་རེ་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ནང་ཤོག་དེ་ལ་ཡང་ཨ་ནི་སྡེ་ཚན་བཞི་འདྲ་བོ་ཅིག་རང་བཙན་གཙང་མ་ཟེར་བ་དང་རང་ཐག་རང་བཅད་ཟེར་བ་དང་བདེན་པའི་ཨུ་ཚུགས་ཟེར་བ་དང་དབུ་མའི་ལམ་ཟེར་དེ་འདྲས་ཀྱི་བཞི་ཡོད་པའི་གི་ནང་ལོགས་ནས་ད་ལོ་བྱས་པ་ཡིན་ན། ཨ་ནི་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་ད་ལྟ་གི་བར་དུ་ནི་འཛམ་གླིང་གི་ཐོག་ནས་ཡ་ཨ་ནི་ལས་འགུལ་སྤེལ་ཡ་གི་སྣེ་ཁྲིད་མཁན་དང་ཨ་ནི་དེའི་ཐོག་ནས་དཀའ་ལས་རྒྱག་མཁན་ཨ་ནི་ཚང་མ་དེ་ག་རེ་ཟེར་ན་བོད་རང་བཙན་ཤོག་ཁག་བོད་རང་བཙན་དགོས་ཟེར་མཁན་གྱི་ལྟ་བ་ཡོད་མཁན། བོད་རང་བཙན་དགོས་ཟེར་མཁན་གྱི་ཕུགས་བསམ་ཡོད་མཁན། བོད་རང་བཙན་དགོས་ལབ་མཁན་གྱི་སེམས་ཤུགས་ཡོད་མཁན། བོད་རང་བཙན་གྱི་དོན་དུ་ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་མཁན་དེ་གས་དེ་གི་ལས་འགུལ་སྤེལ་སོང་ཟེར། ལས་འགུལ་དེ་ཡང་ཅིག་ད་འཛམ་བུ་གླིང་གི་གྲོང་ཁྱེར་སྐད་གྲགས་ཆེ་ཤོས་འཛམ་གླིང་གི་ཐོག་ནང་ཨ་རི་ནིའུ་ཡོག་ཟེར་གྲོང་ཁྱེར་དེའི་གི་ཐོག་ནང་ལོགས་ནས་ཨ་ནི་འགོ་བཙུགས་ནས་ཨ་ནི་འཛམ་གླིང་གི་ས་ཕྱོགས་ག་ས་གི་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཚང་མའི་གི་ཟེར་ན་མི་འདུག་བོད་རིགས་ཡོད་ས་གི་རྒྱལ་ཁབ་མང་ཆེ་ཤོས་ཀྱི་དེའི་ནང་ལོགས་ཀྱི་ཨ་ནི་རྒྱལ་ས་དེ་ཚོ་དང་ཨ་ནི་ཁྱད་པར་དུ་ཨ་ནི་ཅིག་གཞུང་ཚབ་ཡོད་ས་གི་ས་གནས་དང་ད་དེ་གས་དེ་དོན་ལས་འགུལ་དཔེ་མང་པོ་སྤེལ་སོང་། ལས་འགུལ་ཧ་ལས་སྤེལ་སོང་། ལས་འགུལ་མང་པོ་སྤེལ་སོང་། དཀའ་ལས་བརྒྱབ་སོང་ཟེར། དེ་འདྲ་སོང་ཙང་བོད་རང་བཙན་ཤོག་ཁག་པ་དེ་ཚོ་ད་ག་རེ་རེད་ཟེར་བ་ཡིན་ན་ཁོ་ཚོས་ཀྱི་ཨ་ནི་ཅིག་སེམས་ཤུགས་དང་ཁོ་ཚོས་ཀྱི་ལྷག་བསམ་དང་ཁོ་ཚོས་བོད་རང་བཙན་ཟེར་གྱི་དོན་དུ་ནོ་ཨ་ནི་ག་རེ་ཡིན་ན་ཚེ་སྲོག་ཡིན་ན་སྤྲད་ཐུབ་ཀྱི་ཡོད་པ་དང་རྒྱུ་ནོར་ཡིན་ན་གཏོང་ཐུབ་ཀྱི་ཡོད་པ་དང་དཀའ་ལས་ཡིན་ན་རྒྱག་ཐུབ་ཀྱི་ཡོད་པ་དེ་ད་ནི་ང་ཚོས་ག་ལ་གང་འཚམ་ཅིག་མཐོང་བསྡད་ཡ་དེ་རེད་ལ། ད་དེའི་ཐོག་ནས་དངོས་གནས་དྲང་གནས། སྔ་མ་ནང་ད་ང་ཚོས་བོད་རང་བཙན་ཤོག་ཁག་གི་བོད་རང་བཙན་རྩོད་མཁན་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མི་གང་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་བསམ་བསམ་ན་མང་པོ་ཅིག་གིས་ཚོད་དཔག་འདུག་སེ་བྱེད་ཀྱི་ཡོད་རེད། ཡིན་ན་ད་ལོ་གཅིག་ལྟ་གི་ཡོང་དུས་ནི་དངོས་གནས་དྲང་གནས་བོད་རང་བཙན་གྱི་ལྟ་བ་ཡོད་མཁན་དང་བོད་རང་བཙན་གྱི་ཐོག་སེམས་ཤུགས་ཡོད་མཁན་དང་བོད་རང་བཙན་དགོས་ལབ་མཁན་གྱི་འོ་ད་ཕུགས་བསམ་ཡོད་མཁན་གྱི་དེ་འདྲའི་གི་དངོས་གནས་དྲང་གནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མི་མང་པོ་ཅིག་ཡོད་པ་དེ་ད་ང་ཚོས་དྲ་ནང་གི་ཐོག་མཐོང་ཐུབ་འདུག་ཡ་དེ་རེད། ད་ང་ཚོ་གླིང་ཕྲན་བྱས་པ་ཡིན་ན་ཨ་ནི་ཨ་མེ་རི་ཀ་ནས་ཡུ་རོབ་ནས་ཨ་ནི་ཅི་ད་ཨ་ཕི་རི་ཀ་ནས་ད་དེ་ནང་གི་ཨེ་ཤི་ཡ་ནས་ད་ག་ས་ནང་ལོགས་ནས་ད་ཁོ་ཚོ་མང་པོ་ཅིག་ཡོད་པ་དེ་ད་ང་ཚོ་ཚོར་ཐུབ་པ་དེ་རེད། ཁྱད་པར་དུ་ཨ་མེ་རི་ཀ་དང་ཨ་ནི་ཁེ་ན་ཌ་ཨ་མེ་རི་ཀ་གི་ནང་ལོགས་ནས་བྱས་ན་USདང་ཁེ་ན་ཌ་དང་དེ་གའི་སྤྲོད་དོན་ལས་འགུལ་དཔེ་མང་པོ་སྤེལ་སོང་། ཨ་མེ་རི་ཀ་ཆ་མཚོན་པ་ཡིན་ན་ཨ་མེ་རི་ཀ་གི་མངའ་སྡེ་མང་པོ་ནང་ལོགས་ནས་འདུག་སེ་བྱས་ནས་སྤེལ་སོང་། ད་ནིའུ་ཡོག་གཙོ་བོ་རེད། ཝ་ཤིང་ཊོན་རེད། ད་སན་ཕྲན་སི་ཀོ་ཟེར་བ་མ་རེད། ད་དེ་ནང་ཁ་ལི་ཧྥོ་ནི་ཡ་རེད། ད་དེ་ནང་བཞིན་གྱི་ད་གང་ལྟར་མངའ་སྡེ་མང་པོ་ཅིག་ནང་ལོགས་འདུག་སེ་བྱས་ནས་ཆེ་བོད་ཆེ་ཐུག་ཆུང་ཆུང་གི་ཆུང་ཐུག་བོད་རང་བཙན་ཤོག་ཁག་གི་འདུག་སེ་བྱས་ནས་ལས་འགུལ་སྤེལ་སོང་ཟེར། ད་དེ་ནང་ལོགས་ནས་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ནང་ལོགས་ནས་ད་སུད་སི་ནས་ཕ་རན་སི་ནས་སྦེལ་ཇམ་ནས་དེ་ནས་ཧོ་ལན་ཌི་ནས་ད་དེ་ནང་བཞིན་གྱི་ད་ཨི་ཊ་ལི་དང་དེ་ནས་ད་ག་རེ་ལབ་དགོས་ཀྱི་ད་རྒྱལ་ཁབ་ཅིག་གཞན་དག་ཡང་ད་མང་པོ་ཅིག་འདུག་སེ་བྱས་ནས་ཡོད་འདུག་ཡ་གི་ཆ་ནས་བྱས་དེ་གས་ཚང་མ་ནང་ལོགས་ནས་ད་ལས་འགུལ་མང་པོ་ཅིག་བོད་རང་བཙན་ཤོག་ཁག་གིས་སྤེལ་སོང་ཟེར། དེ་མ་ཟད་ཀྱི་ཤར་ཕྱོགས་ཨེ་ཤི་ཡའི་ནང་ལོགས་ལྟ་བ་ཡིན་ན་ཨ་ནི་བོད་ཀྱི་ཇ་པན་ནས་ཐའེ་ཝན་ནས་ཨ་ནི་དེ་རྒྱ་གར་ནས་ད་དེ་ནང་བཞིན་གྱི་ད་ག་རེ་ལབ་དགོས་ཀྱི་རེད། ད་གཞན་དང་གཞན་དག་ནང་ལོགས་ལ་དཔེ་ཡོད་མདོག་ཁ་པོ་རེད། ཡིན་ན་བླ་རྒན་གྱི་མཐོང་གསལ་དེ་ཚོ་དེ་འདྲའི་ནང་གི་རེད་ཟེར། དེ་གས་ཚང་མ་ནང་ལོགས་ནས་ཧ་ལས་ཀྱི་སྤེལ་སོང་ཟེར། ད་དེ་འདྲའི་གི་ལས་འགུལ་སྤེལ་ནུས་མཁན་དེ་ཚོ་སུ་རེད་ཟེར་ན་བོད་རང་བཙན་ཤོག་ཁག་རེད། བོད་རང་བཙན་ཤོག་ཁག་ནང་སྟོབས་ཤུགས་དེ་འདྲའི་དང་ཅེས་མི་འབོར་ད་ག་ཚོད་ཡོད་བསམ་གི་ད་ལྟ་བར་དུ་མི་ཚོ་གི་ཚོར་ཐུབ་ཡོད་མ་རེད། ད་རེས་ལྟ་དགོས་དུས་དངོས་གནས་དྲང་གནས་ཧ་ལས་འདུག་ལ། ཡིན་ནའང་སྔ་མ་ནས་ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་རང་བོད་རང་བཙན་ཤོག་ཁག་དེ་ད་འབུར་འཇོམས་ནང་ཤུགས་ཆེན་པོ་ཅིག་བྱས་འདུག་ཡོད་ར་སྔ་མ་ནས། དེ་བྱས་དེའི་འོག་ནང་ལོགས་ད་བརླག་ཚར་སང་སང་ནང་ཅིག་རེད། དེ་ནས་ཡིན་ན་ད་ལོ་བརླག་མེད་ཨ། ད་ལོ་ཁོ་ཚོ་མངོན་གསལ་དོད་པོ་ཡོད་ཨ། ད་འདུག་སེ་བྱས་ནས་ད་ལྟ་ང་ཚོ་མཐོང་ཐུབ་འདུག་ཡ་དེ་རེད་ཟེར། དེ་འདྲ་སོང་ཙང་ནམ་རྒྱུན་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་བོད་རང་བཙན་ཤོག་ཁག་ཟེར་དང་དབུ་མའི་ལམ་ཟེར་གི་དེ་གཉིས་ཀྱི་བར་དུ་ནང་ཅིག་ད་ག་རེ་ལབ་དགོས་ཀྱི་འགལ་འདུ་འདྲ་བོ་ཅིག་དང་ཨ་ནི་ཅིག་ཕན་ཚུན་ཅིག་དགྲ་ཟླ་གི་བཟོ་ལྟ་ནང་ཇི་འདྲའི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ཅིག་སྐབས་འཚོལ་རིང་ལུགས་ཀྱི་ཆབ་སྲིད་པ་དེ་ཚོས་འདུག་སེ་བྱས་ནས་ཅིག་བཟོ་ཡོད་པ་སོང་ཙང་བཟོ་བ་དེ་ལ་བརྟེན་ནས་ཨ་ནི་མང་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་ལོ་ཡུན་རིང་པོ་ཅིག་ནང་ལོགས་ནང་ད་དགོས་མེད་ཀྱི་རྩོད་པ་དང་ཨ་ནི་མཛད་ཅིག་བོད་ཟེར་བ་དེ་གནོད་པ་བྱེད་ཡ་མ་གཏོགས་ཕན་ཐོགས་ཡ་མེད་པའི་གི་ལས་ཀ་མང་པོ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་འདས་པའི་གི་ལོ་རྒྱུས་ནང་ལོགས་ད་བྱུང་ཚར་དེ་བླ་རྒན་གྱི་མིག་གིས་མཐོང་སོང་ཟེར། ཡིན་ན་ད་ལོ་ལྟ་ཡ་བ་ཅིག་ནང་ག་རེ་བྱས་བོད་རང་བཙན་ཤོག་ཁག་གི་ལས་འགུལ་དེ་འདྲ་གི་སྤེལ་ཡོང་དུས་ནོ། ཨ་ནི་ག་རེ་ཟེར་ན། དབུ་མའི་ལམ་ཤོག་ཁག་ལ་སོགས་པ་དེ་དག་གིས་ཅིག་དགག་པ་མ་བྱས་པ་བྱས་ནས་ད་སོ་སོ་ལས་འགུལ་དེར་མཉམ་ཞུགས་དང་རྒྱབ་སྐྱོར་བྱས་མ་ཐུབ་ན་ཡང་ཨ་ནི་འདུག་སེ་བྱས་ནས་ཁ་བཙུམ་སྡོད་ཡ་དེ་ཞེ་དྲག་གི་ཡག་པོ་རེད། དཔེ་ཡག་པོ་རེད་ཟེར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ལྟ་གྲུབ་བཞི་ཡི་ནང་ལོགས་ནང་དབུ་མའི་ལམ་ཟེར་ན་འདྲ། རང་བཙན་གཙང་མ་ཟེར་ན་འདྲ། བདེན་པའི་ཨུ་ཚུགས་ཟེར་ན་འདྲ། གང་ལྟར་བཞི་ཀ་དེ་ག་རེ་གི་དོན་དུ་བསམ་བཏང་ཡོད་རེད་ཟེར་བ་ཡིན་ན་བོད་ཟེར་གི་དོན་དུ་བསམ་བཏང་ཡོད་རེད། ད་ལྟ་བ་བསམ་བཏང་སྟངས་དེ་གཞི་རྩ་གི་རྨང་གཞི་དེ་ཏོག་ཙམ་མ་འདྲ་བ་རེད་ད། གཞི་རྩ་རྨང་གཞི་ག་རེ་ཟེར། རང་བཙན་ཟེར་དེ་སོ་སོའི་གི་ལོ་རྒྱུས་དང་ཐོབ་ཐང་དེ་ད་སྔ་མ་ནང་ལོགས་ནས་ད་ག་རེ་རེད་ཤག་ཟེར། བོད་ཟེར་དེ་རང་བཙན་རེད་ཤག་ཟེར། དེའི་གི་ཐོབ་ཐང་དེ་ཁོ་ཚོར་དགོས་ཀྱི་ཡོད་ཟེར། ད་དེ་འདྲའི་ཅིག་གི་སོ་སོའི་གི་རྨང་གཞི་ལོ་རྒྱུས་ལ་གཞི་བཅོལ་འདུག་བྱས་ནས་ད་ཁོ་ཚོ་ལྟ་བ་དེ་ཁོ་ནང་ཤོག་དེ་འཛིན། དམིགས་ཡུལ་དེ་བཟུང་། དཀའ་ལས་རྒྱོབ། འགྲོ་སོང་བཏང་། ད་འདུག་སེ་བྱེད་ཀྱི་ཡོད་ར། གཅིག་རེད། གཉིས་པ་གཅིག་ག་རེ་ཟེར་ན། དབུ་མའི་ལམ་ཟེར་བ་དེ་འཛམ་གླིང་གི་ཁ་ཕྱོགས་ལ་ལྟོས་ནས། ཨ་ནི་ད་ལྟ་རང་བཙན་ཟེར་གི་ལོ་རྒྱུས་དེ་ཚོ་རྩོད་པ་ལ་དཔེ་ཞིག་འཛམ་གླིང་གི་ཁ་ཕྱོགས་ལ་ལྟོས་ནས་ཞེ་དྲག་གི་ཁག་པོ་ཡིན་པ་དང་། ཨ་ནི་དེ་ཡི་གི་འབྲས་བུ་དེ་ཡང་ཐོན་ཐུབ་པ་དཀའ་ལས་ཁག་པོ་ཡིན་པ། ད་དེ་འདྲའི་ལས་ཏིས་ཅིག་ད་ག་ལེ་ལབ་གི་ཅིག་ང་ཚོས་ན་ཚ་ཡིན་ན་ཁ་ཐུག་གི་ཟུག་རྒྱག་གི་མེད་གི་བཟོ་ལྟ་ན་གི། དེ་འདྲའི་གི་ཅིག་དབུ་མའི་ལམ་ཟེར་གི་ཐབས་ཇུས་ཅིག་འདུག་བསྟན་ནས། ད་དེའི་ཐོག་ནང་ལོགས་ནས་ཅིག་ལྟ་བ་ཡིན་ན། ཅིག་ད་བོད་པ་ཡིན་ན་ཅིག་སྡུག་སྡུག་བ་ཡོང་མ་དགོས་པ་ཅིག་དང་། ཨ་ནི་རྒྱ་ཡིན་ན་སོ་སོ་ལ་ཁེ་ཕན་ག་ལ་གང་འཚམ་ཅིག་ཡོད་པ། དེ་འདྲའི་གི་ཐོག་ནས་བསམ་བཏང་ན་དབུ་མའི་ལམ་ཟེར་གི་ལྟ་གྲུབ་དེ་གཞི་ལ་བཟུང་བའི་གི་ཐོག་ནས་ཨ་ནི་བོད་རིགས་མང་པོ་ཅིག་གི་ལྟ་གྲུབ་དེ་ལ་ཡང་རྒྱབ་སྐྱོར་བྱེད་པ་དང་། ལྟ་གྲུབ་དེ་ག་རེ་ལབ་དགོས་ཀྱི་ད། ཨ་ནི་ཅིག་ད་རྒྱ་བོད་གཉིས་བར་དུ་དཀའ་ངལ་སེལ་ས་ཟེར་ན་མི་འདུག་བོད་དོན་བོད་དཀའ་ངལ་སེལ་ས་ཟེར་ན་མི་འདུག་ད་ཡག་ཤོས་ཅིག་ལ་ངོས་འཛིན་བྱས་ནས་འདུག་སེ་བྱས་ནས་བསམ་བཏང་འགྲོ་འདུག་མཁན་མང་པོ་ཅིག་ཡོད་རེད་ཟེར། ད་དེ་མ་ཚད་བདེན་པའི་ཨུ་ཚུགས་ཟེར་བ་དེ་ཡང་ཨ་ནི་ཅིག་སོ་སོ་གནས་ལུགས་ག་བ་ཡིན་པ་དེ་བདེན་པ་ཡིན་པ་དེ་བདེན་པ་རེད། དེ་ནི་ཅིག་ཡག་རེད་མ་རེད་ཟེར་བཟོ་ལྟ་སྤྲད་ཡ་ཡོད་མ་རེད། བདེན་པ་གང་ཡིན་པ་དེ་བདེན་པ་རེད་ཟེར། ད་དེར་བྱས་ནས་ཨ་ནི་བདེན་པའི་ཨུ་ཚུགས་བདེན་པ་ཡིན་པ་དེ་ཉིད་ད་ག་རང་ནམ་ཡང་བློས་གཏོང་ཡ་ཡོད་མ་རེད། ཨུ་ཚུགས་རྒྱག་དགོས་རེད་ཟེར་ལྟ་གྲུབ་དེར་ད། ད་ཡིན་ནའང་རང་ཐག་རང་བཅད་ཀྱི་ལྟ་བ་འཁུར་མཁན་དེ་ད་ང་དང་དེ་ཉིད་ངེད་ཀྱི་ད་ངོ་ཤེས་པ་ཁ་ཤས་ཅིག་ད་ཡོད་པའི་གི་གནད་དོན་ཆགས་བསྡད་ཡོད་རེད། ད་དེ་ནང་རང་ཐག་རང་བཅད་ཟེར་གྱི་ལྟ་བ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་ལྟ་བ་དེ་སྤྱིར་བཏང་ནས་རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་འཛུགས་གཞི་ལ་བཟུང་བའི་གི་ཐོག་ནས་ཨ་ནི་ང་ཚོས་ད་ག་རེ་ཟེར་བོད་ཟེར་བ་དེ་བསམ་བཏང་དགོས་ཀྱི་འདུག་ཟེར་བ་དེ་ད། སྤྱིར་བཏང་ནས་རྒྱལ་སྤྱིའི་གི་ཐོག་ནས་ག་རེ་ཟེར་ན། ཨ་ནི་ད་ལྟ་རྒྱལ་སྤྱིའི་གི་ཁྲིམས་དང་སྒྲིག་འཛུགས་ནང་དང་ལུགས་སྲོལ་དེ་གས་དེ་བཟོ་མཁན་ག་སུ་རེད་ཟེར་བ་ཡིན་ན། ཨ་ནི་རྒྱལ་སྤྱིའི་གི་ཐོག་ནས་ཆབ་སྲིད་པ་དེ་ཚོ་རེད། ཡིན་ནའང་དེ་ཚོ་ཆོས་ལུགས་དང་མ་མཐུན་པ་དང་ཚན་རིག་དང་མ་མཐུན་པའི་གི་ལྟ་བ་ཡོད་རེད། ཡིན་ནའང་མི་རིགས་ཀྱི་ཐོག་ནས་བསམ་བཏང་སྟངས་བྱས་པ་ཡིན་ན་མི་རིགས་ཀྱི་ཐོག་ནས་ཨ་ནི་ཁོ་ཚོ་ཚན་རིག་དང་མ་མཐུན་པ་རེད། སྤྱིར་ན་ཚན་རིག་གི་ཐོག་ནས་ང་ཚོས་བརྟག་དཔྱད་རྟོག་ཞིབ་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་འཛམ་བུ་གླིང་གི་མི་ཚང་མ་དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོ་རིགས་གཅིག་སྤུན་ཟླ་ཤ་སྟག་རེད་ཟེར། ད་དེ་ནང་གདོང་པ་དཀར་ནག་དང་དེ་སྐྲ་དང་གདོང་དང་དབྱིབས་དེ་ཚོ་ཏིག་ཏིག་ཙམ་མ་འདྲ་བ་ཡོད་རེད། དེ་ཚོ་གས་མ་འདྲ་བ་དེ་ག་རེ་ཟེར་ན་རང་བྱུང་གི་ཁོར་ཡུག་གི་འགྱུར་ལྡོག་ལ་བརྟེན་ནས་ཚ་པོ་ཟེར་ནས་སྡོད་མཁན་དེ་ཚོ་དང་ད་གནམ་གཤིས་དང་ཁོར་ཡུག་དེ་འདྲ་གི་རྐྱེན་བྱས་ནས་མདོག་མ་འདྲ་བ་ཏིག་ཙམ་ཆགས་འདྲ་མ་ཚད་རྩ་བའི་གི་ང་ཚོ་ཚང་མ་དེ་འཛམ་བུ་གླིང་གི་མི་ཚང་མ་དེ་རིགས་གཅིག་སྤུན་ཟླ་རེད། མི་རིགས་གཅིག་རེད་ཟེར། ང་ཚོ་འགྲོ་བ་ཀུན་འཛམ་བུ་གླིང་གི་མི་ཀུན་དེ་ཨ་ནི་ག་རེ་རེད་ཟེར་རིགས་གཅིག་རེད། ཐོག་མའི་གི་ཆ་ནས་བྱུང་ས་ག་བ་ལ་རེད་ཤག་ཟེར་ཨ་ཕི་རི་ཀ་རེད་ཤག་ལ། དེ་ནི་བར་དུ་ནི་ག་རེ་བྱས་ནས་བྱུང་ཤག་ཟེར་བ་ཡིན་ན། དེ་ནི་ཅིག་འཕེལ་རྒྱས་བྱུང་ད་ང་ཚོ་གི་དཀྱིལ་ཤར་ཁུལ་གྱི་ད་ལྟ་གི་དམག་འཁྲུག་ཁུལ་འདི་དང་ཨི་རག་དང་ཨི་རན་དང་དེ་ཚོ་གི་ལུང་པ་དེ་ཚོ་ནང་ལོགས་ནང་ད་ལྟ་ཨི་རག་གི་ནང་ལོགས་རེད་གཙོ་བོ། ཨི་རག་གི་ནང་ལོགས་ནས་ཨ་ནི་ག་རེ་བྱུང་ཤག་ཟེར་མི་འབོར་འཕེལ་རྒྱས་ནང་ཏོག་ཙམ་བྱུང་དེ་ནི་ཅིག་ཞིང་ཁ་འདེབས་འཛུགས་བྱས། ཨ་ནི་གཞན་གྱི་ད་སྐབས་དེ་དུས་ཀྱི་མི་དེ་ཚོ་ཚང་མ་དེ་རི་དྭགས་སྤྲེའུ་འདྲ་བོ་རེད་ཨ། ད་དེ་ཡིན་རེད་གཡས་གཡོན་གྱི་ཚོ་དེ་མང་པོ་ཚོ་སླེབས་ཡོང་དུས་ཨ་ནི་ཡོང་ཆོག་གི་མེད་ཟེར་ད་ཁོ་ཚོས་རྒྱལ་ཁབ་བཟུང་ཡོང་སྒོ་དེར་བཙུགས་པ་རེད་ཟེར། ད་དེ་ང་ཚོ་ཚན་རིག་གི་ཞིབ་འཇུག་དང་རྟོག་ཞིབ་ཀྱི་ཐོག་ནས་བཤད་རྒྱུ་རེད། དེ་འདྲ་སོང་ཙང་ཨ་ནི་ཚན་རིག་གི་ལྟ་བ་དང་ནང་ཆོས་དེ་གས་བྲིས་ཏེ་ང་ཚོ་གི་རྒྱུད་ལ་བཟུང་ཐུབ་པ་ཡིན་ན་ཨ་ནི་ང་ཚོ་འཛམ་བུ་གླིང་སྒང་གི་མི་ཚང་མ་དེ་རིགས་གཅིག་སྤུན་ཟླ་ཡིན་པ། ཨ་ནི་ང་ཚོ་ཚང་མ་དེ་ནང་ཨ་ནི་ཅིག་བདེ་སྡུག་བཏང་སྙོམས་གསུམ་གྱི་ཚོར་བ་ཡོད་པ། ཨ་ནི་ཅིག་བདེ་བ་དེ་ཚང་མས་འདོད་ཀྱི་ཡོད་པ་དང་སྡུག་བསྔལ་དེ་ཚང་མས་མི་འདོད་ཡོད་པ་དང་། ད་དེ་འདྲ་གི་ཡིན་པ་རྣམ་གཞག་དེ་གས་བྲིས་ཏེ་ད་ཚང་མ་དེ་ང་ཚོས་ཚན་རིག་གི་རྟོག་ཞིབ་ཀྱི་ཐོག་རྙེད་ཚར་རེད། རྙེད་ཚར་བ་སོང་ཙང་དངོས་ཡོད་ཀྱི་གནས་ཚུལ་དེ་རེད། དངོས་ཡོད་ཀྱི་གནས་ཚུལ་དེ་ཡིན་ན་ཡང་བར་དུ་ནང་ལོགས་ནས་ཨ་ནི་ང་ཚོ་འཛམ་གླིང་གི་ཐོག་ནས་ག་རེ་བྱུང་བ་རེད་ཟེར་ན་ཨ་ནི་ཆབ་སྲིད་པ་ཟེར་གྱི་ཁྲམ་པ་གི་རིགས་དེ་གས་བྲིས་ཏེ་བྱུང་ནས་ཨ་ནི་འཛམ་གླིང་སྒང་རྒྱལ་ཁབ་འདྲ་མིན་སྣ་ཚོགས་བཙུགས། ཨ་ནི་མི་རིགས་འདྲ་མིན་སྣ་ཚོགས་རེད་ཟེར། ཨ་ནི་ལྟ་བ་མ་འདྲ་བ་འདྲ་མིན་སྣ་ཚོགས་བཤད་ནས་ཨ་ནི་ཡ་མི་རིགས་རེད་མ་མི་རིགས་ཟེར་གདོང་ཁ་ཡིག་དེ་ཚོ་ཏོག་ཙམ་མ་འདྲ་བ་དང་སྐད་ཀྱི་གདངས་དེ་ཚོ་ཏོག་ཙམ་མ་འདྲ་བ་ནས་ཨ་ནི་རིགས་སོ་སོ་གི་དབྱེ་འབྱེད་བྱས་ནས་འདུག་སེ་བྱས་ནས་འགོ་བཙུགས་སླེབས་པ་རེད། འགོ་བཙུགས་ཀྱི་བརྒྱུད་རིམ་དེའི་ཐོག་ནང་ལོགས་ནས་གཞུང་གི་སྤྱི་ཚོགས་དེ་གི་གཏན་འབེབས་བྱས་བཞག་འཇོག་གི་ད་ག་རེ་ལབ་དགོས་ཀྱི་རེད། ང་ཚོའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ཁྲིམས་དེ་གས་བྲིས་ཏེ་ད་ལྟ་དེ་བྱེད་དགོས་འདུག་ཟེར། ད་ལྟ་གི་གནས་སྐབས་ཅིག་ལ་ཨ་ནི་ང་ཚོའི་གི་གཞི་བཟུང་ཚར་གི་ཐབས་ཇུས་ཀྱི་ཐབས་ལམ་ཟེར་ན་མི་འདུག་ཚད་མཐོ་ཤོས་ཟེར་ན་མི་འདུག་གཞི་འཛིན་ཚར་གི་ད་འཛམ་གླིང་གི་ཐོག་ནས་ཀུན་གྱིས་ད་ངོས་ལེན་ཡོད་འཇོག་ཟེར་ན་མི་འདུག་ད་དེ་དེ་རེད་ཤག་ཟེར། ད་དེ་ལ་གཞི་བཅོལ་ནས་ཨ་ནི་ག་རེ་བྱས་ཟེར། ང་ཚོ་རང་ཐག་རང་བཅད་ཟེར་གི་ནང་ཀ་དེ་ནི་གོམ་པ་བརྗོད་ན་ཨ་ནི་ཕུགས་རྩ་བརྟན་ཤོས་དང་ཡག་ཤོས་དེ་རེད་ཤག་ཟེར་དེ་ད་སྐད་ཆ་དེ་རེད། ད་རང་ཐག་རང་བཅད་ཟེར་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ག་འདྲ་ཅིག་ཡོད་རེད་ཟེར་ཡིན་ན། 1945་ལོ་ནང་ལོགས་ནས་རྩ་ཁྲིམས་གཏན་ལ་འབེབས་ཡོད་རེད། སྐབས་དེ་དུས་ནང་ལོགས་ནས་ཡོད་རེད་ཟེར། 48་ནང་ལོགས་ནས་ཨ་ནི་འགྲོ་བ་མི་ཡི་གི་ཡང་བསྐྱར་གྱི་གསལ་སྒྲོག་བྱས་ནས་འགྲོ་བ་མི་ཡི་ཐོབ་ཐང་ཟེར་དེ་སྐད་དེ་དུས་ནང་ཡོད་རེད། དེ་མ་ཚད་1960་ལོ་ནང་ལོགས་ཀྱི་བཞག་བཞག་འཇོག་གི་66་ལོ་ནང་ལོགས་ཀྱི་ད་རྩ་ཁྲིམས་ནང་ལོགས་གཏན་ལ་འབེབས་བཞག་འཇོག་གི་ཆིངས་ཡིག་བཞག་བཞག་འཇོག་དེ་སྐད་དེ་དུས་ནང་ལ་ཞེ་དྲག་གི་གསལ་པོ་ཡོད་རེད། དེ་མ་ཚད་1960་ལོ་ནང་བཞག་བཞག་འཇོག་གི་ཨ་ནི་ང་གྲོས་ཆོད་ད་དེའི་ནང་ལོགས་ནས་ཞེ་དྲག་གི་ཁ་གསལ་པོ་དང་ཧ་ལས་ཡག་གི་དེ་ཡོད་རེད་ཟེར། ད་ལྟ་ང་ཚོས་རང་ཐག་རང་བཅད་ཀྱི། ད་རང་ཐག་རང་བཅད་ཀྱི་ངོ་བོ་དེ་ཚུར་བསྡུས་ནས་རྣམ་པ་ཚོ་ནས་ཅིག་ཞུ་བ་ཡིན་ན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་གི་ཆབ་སྲིད་པ་ཁོ་རང་ཚོ་བཤད་བཞག་འཇོག་གི་མི་རིགས་ཟེར་གི་ད་དབྱེ་བ་མང་པོ་བཤད་འདུག་ཡ། མི་རིགས་ཅིག་ཡིན་ན་ཨ་ནི་རང་གི་ཨ་ནི་ཅིག་ག་རེ་ལབ་དགོས་ཀྱི། ཆབ་སྲིད་དང་། དཔལ་འབྱོར་དང་། སྤྱི་ཚོགས་དང་། ཨ་ནི་རིག་གཞུང་དེ་ཚོ་འདེམས་སྒྲུག་ག་འདྲས་ཅིག་བྱེད་དགོས་པ་ཨ་ནི་སོ་སོ་སོ་ལ་ཐོབ་ཐང་ཡོད་རེད་ཟེར་བ་དེ་ད་དུས་སུ་ཅན་གཏན་འབེབས་བྱས་བཞག་ཡོད་རེད། གཏན་འབེབས་དེ་ལ་གཞི་ལ་བཟུང་བའི་གི་ཐོག་ནས་ད་ལྟ་ང་ཚོ་འཛམ་གླིང་གི་ཐོག་ནས་ཡིན་ན་ཨ་ནི་ཨ་མི་རི་ཀ་གི་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཨ་ནི་བོད་དོན་གི་ཐོག་ནས་ཡིག་ཆ་གཅིག་གཉིས་དེ་བཞག་ཡོད་རེད། ག་རེ་བཞག་ཡོད་རེད་ཟེར་དེ་གཞི་ལ་བཟུང་བའི་གི་ཐོག་ནས་བཞག་ཡོད་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་གི་ད་ག་རེ་ལབ་དགོས་རང་ཐག་རང་བཅད་ཀྱི་ཐོབ་ཐང་གཞི་ལ་བཟུང་བའི་གི་ཐོག་ནས་ཨ་ནི་དུས་སུ་ཅན་གྲོས་ཆོད་བཞག་ཨ་ནི་འགྲོ་བ་བོད་མི་ཚོ་ཡིན་ན་ཨ་ནི་སོ་སོའི་གི་ཆབ་སྲིད་དང་ཨ་ནི་དཔལ་འབྱོར་དང་ཨ་ནི་ད་ག་རེ་ལབ་དགོས་དེའི་ནང་ལོགས་སྤྱི་ཚོགས་དང་རིག་གཞུང་དང་དེ་ཚོ་བྲིས་ཏེ་སོ་སོ་སོ་ག་འདྲས་ཅིག་བྱས་སོང་སོ་སོ་སོ་ཐོབ་ཐང་ཡོད་རེད་ཟེར། རྒྱལ་སྤྱིའི་གི་ད་འགྲོ་བ་ག་ལབ་དགོས་རང་ཐག་རང་བཅད་ཀྱི་ཨ་ནི་གྲོས་ཆོད་དང་བཅའ་ཁྲིམས་དེ་ཚོ་དང་གཞི་ལ་རྒྱབ་ལ་བལྟས་པའི་ཐོག་ནས་དེ་སྐད་དེ་གཞི་ལ་བཟུང་བའི་ཐོག་ནས་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་ཀྱི་ཡིན་འདུག་སེ་བྱ་གི་ཡིན་ཟེར། ད་ཨ་མི་རི་ཀ་རྒྱལ་ཁབ་ཡིན་ན་གྲོས་ཚོགས་དེ་ཚོ་ནང་ཡིག་ཆ་ཁ་ཤས་ཅིག་འགྲོ་བསྡད་དེ་རེད། ད་ཡིན་ན་དེ་ནང་ལོགས་ནས་ད་ང་ཚོ་བོད་མི་རྣམ་པ་དེ་ཚོ་མགོ་སྐོར་གཏོང་ཡག་གི་ཆེད་དུ་བཤད་མཁན་ཁ་ཅིག་གིས་ཨ་ནི་འགྲེལ་བཤད་ལོག་པ་བརྗོད་ནས་ད་དེ་དབུ་མའི་ནང་ལ་རྒྱབ་སྐྱོར་བྱས་ནས་བཞག་ཟེར་ད་རང་བཙན་ནང་ལོགས་ནས་རྒྱབ་སྐྱོར་བྱས་ནས་བཞག་ཟེར་བ་དང་ད་དུས་བྱས་ནས་ཨ་ནི་ད་ཡར་འཐེན་མར་འཐེན་འཐེན་མཁན་མང་པོ་ཡོད། ད་ཡིན་ན་དོན་དམ་པའི་ང་ཚོས་རྟོག་ཞིབ་བཟོ་བཟོ་བྱས་ཡི་གེ་རེ་རེ་ཚིག་འབྲུ་རེ་རེ་ནས་གོ་བ་ནས་བསམ་གཏོང་བ་ཡིན་ན་ཨ་ནི་རང་ཐག་རང་བཅད་དེ་གཞི་ལ་བཟུང་བའི་ཐོག་ནས་དུས་བྱས་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ང་དང་ང་འདྲ་ཡི་ཁ་ཤས་ཅིག་ནས་ཨ་ནི་ལྟ་བ་དེ་ག་རེ་ཟེར་རང་ཐག་རང་བཅད་ཟེར་བ་དེ་ད་གཞི་ལ་བཟུང་ད་ལྟའི་ཆ་ནས་མ་བོད་ས་དེ་རང་ཐག་རང་བཅད་ལ་ལྷག་པ་ཅིག་གཞན་བོད་ས་མི་འདུག་རང་ཐག་རང་བཅད་ཟེར་བ་དེ་བོད་པ་ཡིན་ན་ཨ་ནི་ཡར་གཏུག་ས་ཡོད་པ། ཨ་ནི་ཅིག་སོ་སོ་ད་ཕན་ཚུན་གཅིག་གཅིག་གོ་བསྡུར་བྱེད་ས་ཡོད་པ། ད་དེ་འདྲ་གི་གནད་དོན་ཅིག་ཆགས་ཤག་བསམ། དེ་ལས་ད་ལྷག་པའི་གི་ནང་ཁ་ཅིག་ད་བོད་དོན་གི་ཐོག་ནས་བྱས་མི་འདུག་བསམ་ས་ན་ཚོད་པའི་གི་ཐོག་ནས་ཨ་ནི་ལྟ་བ་ནང་ཤོག་དུས་སུ་འཛིན་དུ་ཡོད་རེད། མདོར་ན་ག་རེ་རེད་ཟེར་བ་ཡིན་རང་ཐག་རང་བཅད་ཡིན་ན་འདྲ་བདེན་པའི་ཨུ་ཚུགས་ཡིན་ན་རང་བཙན་གཙང་མ་ཡིན་ན་ཚང་མ་དེ་གི་བསམ་ནང་ལོགས་ནང་ཀུན་སློང་ནང་སླེབས་ཡོད་པ་ངོས་འཛིན་བྱེད་ཡ་ཡོད་མ་རེད། གང་ཐམས་ཅད་ཀྱི་ག་རེ་ཟེར་ན་ཨ་ནི་བོད་དེ་ཅིག་ཨ་ནི་ཅིག་འཛམ་བུ་གླིང་མི་གཞན་དང་མཚུངས་པ་ཅིག་བདེ་སྐྱིད་ལྡན་པ་ཅིག་དང་སྡུག་བསྔལ་ཉུང་བ་ཅིག་ཡོང་བ་གི་ད་དུས་སུ་བྱས་ནས་བསམ་བློའི་ཀུན་སློང་ནང་ཡོད་དེ་དུས་སུ་བྱས་ནས་ཁུར་ཡོད་དེ་ན་ཡིན་ན་ཡང་ད་སྤྱི་ཚོགས་ནང་ལོགས་ནས་ད་ཅིག་སོ་སོའི་གི་ལྟ་ཕྱོགས་དང་ནང་ཕྱོགས་དེ་ཚོ་དེ་དང་མ་མཐུན་ནས་ནི་ཅིག་ཅིག་གཞན་ཅིག་ཅིག་ནས་བཞག་ཡོད་དེ་འདྲ་འདྲ་མིན་སྣ་ཚོགས་ཅིག་སྤྱི་ཚོགས་ནང་ལོགས་ནས་ཨ་ནི་མ་དགོས་སྡུག་བསྔལ་ཐོག་ནས་སྡུག་བསྔལ་ད་རོ་ཐོག་ལྟ་རྒྱུ་བྱས་ནས་དེ་འདྲ་གི་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་མི་དགོས་ལས་ཀ་མང་པོ་ཅིག་ལས་ཡོད་པ་དེ་ཨ་ནི་ང་ཚོ་ཕྱི་མིག་ལྟ་བ་ཡིན་ན་ཧ་གོ་གི་རེད། ད་ད་ལྟ་འགྲོ་བཞིན་པ་ནང་ལོགས་ལ་ཚོར་ཐུབ་ཡག་གི་གནད་དོན་ཅིག་རེད། ད་རེས་ཀྱི་ཨ་ནི་བློ་དགའ་རང་བཙན་གྱིས་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་ད་ལྟའི་གི་བར་དུ་ལས་འགུལ་དེ་འདྲ་སྤེལ་བ་དང་དེ་ནང་ལོགས་ནང་ད་ལས་འགུལ་དེ་ག་སྤེལ་དུས་ནང་ཨ་ནི་ཅིག་མི་ཐ་ཤལ་སྡུག་ཤོས་གཅིག་གཉིས་དེ་རེད་མ་གཏོགས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་བོད་མི་95%ཟེར་ན་མི་འདུག 95%ལབ་ན་འདྲ། 99ལབ་ན་འདྲ། གང་ལྟར་དེ་འདྲ་ཅིག་གི་དེའི་ཐོག་ནས་ཡང་ལྟ་ཚུལ་གྱི་སེམས་ཀྱི་ཐོག་ནས་ཚོར་བ་གོ་སྟངས་དེ་ཨ་ནི་བླ་རྒན་ཡིན་ན་ཨ་ནི་རྣམ་པ་ཚོ་གི་ཅིག་ཚོར་བ་གོ་སྟངས་དེ་ཅིག་ཡར་རྒྱས་འགྲོ་སོང་བསམ་བློ་གཏོང་ཤེས་ཀྱི་འདུག་བསམ་སེམས་ནས་དགའ་ཚོར་ནང་ཏོག་ཙམ་སླེབས་སོང་། དེ་འདྲ་གི་བླ་རྒན་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར། བླ་རྒན་མྱ་ངན་འདའ་གི་ཆོས་བརྒྱུད་ཉམས་སུ་ལེན་མཁན་ཟེར་ན་འདྲ། མདོར་ན་མྱ་ངན་འདའ་མྱ་ངན་འདའ་ལབ་འདིར་མདོར་ན་ག་རེ་ཟེར་ན་ང་ཚོ་བོད་བརྒྱུད་ནང་བསྟན་དེ་ག་རེ་དེའི་ཐོག་ནས་ཡ་ཨ་ནི་བཀའ་དྲིན་ཆེ་ཤོས་དེ། མི་དང་རྒྱུ་དང་དེ་ཉིད་ཀྱི་ཚང་མ་འགྲོ་སོང་བཏང་ནས་ཨ་ནི་ཅིག་ལོ་ངོ་གཅིག་གཉིས་ཙམ་མ་ཡིན་པར་ལོ་ངོ་སྟོང་ཕྲག་གི་རིང་ནང་ཨ་ནི་བཀའ་དྲིན་བླ་ན་མ་མཆིས་པའི་གི་སྦྱིན་བདག་དེ་ཉིད་ཨ་ནི་ཅིག་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་དེ་ཨ་ནི་བླ་རྒན་གྱི་མིག་མཐོང་འདོད་མེད་རེད་ལ་རྣ་བ་ནས་གོ་འདོད་ཡང་མེད་རེད། ད་དེ་ནང་ལ་ག་རེ་ཡོང་གི་རེད་ཟེར་ན་ཨ་ནི་ཅི་བསམ་དོན་འགྲུབ་ཅིག་ཡོང་བ་གི་བླ་རྒན་གྱི་ངོས་ནས་ཡིན་ན་འདུག་སེ་བྱས་ནས་རེ་བ་དང་སྨོན་ལམ་དེ་རེད། དེ་འདྲའི་ཅིག་གི་བླ་རྒན་གྱི་འཚོ་བ་ཡོད་པའི་ཐོག་ནས་བླ་རྒན་དྲ་ནང་གི་ཐོག་ནས་བཅར་ནས་ཨ་ནི་བོད་དང་འབྲེལ་ཡོད་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ད་གནས་ཚུལ་ག་ལ་གང་འཚམ་ཅིག་ལྟ་ཡ་དང་སྟོན་ཡ་དང་བཤད་ཡ་ལ་སོགས་པ་འདུག་སེ་བྱས་འདུག་ཡོད། དེ་འདྲ་སོང་ཙང་ད་རེས་ཀྱི་རྣམ་པ་ཚོ་ནང་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་བླ་རྒན་གྱི་བསམ་ཚུལ་ནང་བསྡུས་བསྡུས་ཅིག་འདུག་སེ་བྱས་ནས་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནས་ཡ་ཨ་ནི་ཅིག་ད་བོད་རིགས་སྤོ་བོ་བླ་དགའ་ཡིན་ན་སོ་སོ་རང་བཙན་གྱི་ཆེད་དུ་ནང་ཨ་ནི་ཅིག་རང་ལུས་མེ་མཆོད་ཕུལ་བ་རེད། ཨ་ནི་ཁོང་ད་ག་རེ་ལབ་དགོས་རེད། ད་དགོངས་པ་རྫོགས་ཚར་བ་རེད། དེ་འདྲ་སོང་ཙང་མི་ཅིག་ཤི་ཚར་ཡི་རྗེས་སུ་ནས་ཡ་ཨ་ནི་ང་ཚོས་གསོན་པོ་དེ་ཚོས་ག་རེ་བྱས་ན་ཁོ་ལ་ཕན་གྱི་རེད་ཟེར་བ་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་སྒང་དྲི་བ་འདི་ལ་ནན་ཏན་བརྗོད་སྟངས་མ་འདྲ་བ་མང་པོ་རེད། དེ་ནས་ཡིན་ན་ང་ཚོ་ནང་པ་གཅིག་ངོས་ནས་ཡིན་ན་ཨ་ནི་ད་ཆོས་ཕུང་སངས་རྒྱས་ལ་གཏུགས་ལབ་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ཡང་བསྔོ་བ་སྨོན་ལམ་བྱས་ན་ཕན་གྱི་རེད། ད་དེ་སྔར་ནས་ད་ལྟ་གི་བར་དུ་ང་ཚོ་ཡིད་ཆེས་བྱས་ནས་བྱས་འདུག་ཡོད་ལ་མ་འོངས་པར་ཡང་བྱེད་ཀྱི་རེད་བསམ། ད་ལྟ་ཡིན་ན་བྱེད་དགོས་ཀྱི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ཨ་ནི་སྤོ་བོ་བློ་དགའ་གཙོས་པའི་གི་ཨ་ནི་ཅིག་འཛམ་གླིང་འདི་ཡི་སྒང་ནས་ཡ་ཚེ་ལས་འདས་ཚད་ཀྱི་སེམས་ཅན་ཚང་མ་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་སོགས་གཞན་འཇུག་པ་ཤོག་ཚང་འདིར་བཞག་ཡིན།